ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་གི་རྣམ་པ་ཚོ་གི་མདུན་ཤོག་འདི་ལ་ལྟ་ནས་ག་ལ་ག་ཙམ་ཅིག་ཧ་གོ་རེད་བསམ་གྱི་འདུག་རོ། དེ་རིང་འདི་ཨ་ནི་མི་ཆེ་དང་ཨ་ནི་བསོད་ནམས་ལགས་ཀྱིས་ཨ་ནི་ང་དང་ངེད་ཀྱི་ཚེ་རོགས་དགའ་དགའ་ང་གཉིས་ཨ་ནི་འདི་ལ་ཁོ་རང་ཚོའི་གི་ཊ་མིལ་ནང་ལོགས་ལ་ཨེར་བི་ཨེན་བི་ཅིག་འདུག་རོ། འདི་ད་ལྟ་ངས་ཁོ་རང་ཚོའི་ཨིན་སི་ཊ་གྷ་རམ་དེ་བཞག་གོ་རོ། ཀ་མིའུན་ལབ་ཞིག་འདུག་རོ། ཨ་ནི་འོན་དེ་ལ་ཨ་ནི་ཁོ་ཚོ་གི་ས་ཁ་སང་དེ་སྙིང་རྗེ་ཁྱོད་ཚོ་དུས་ཚོད་ཡོད་ན་དེ་ལ་མཚན་གཅིག་ང་རང་ཚོ་ངོས་ནས་རྔན་པ་ཡིན་ཟེར་རོ། མཚན་གཅིག་བསྡད་རོགས་བྱེད་ལབ་སོང་རོ། དམིགས་བསལ་ཁོ་རང་ཚོ་གི་དེ་བརྙན་ཐུང་བཟོ་ཡ་ཆེད་དུ་དེ་འདྲའི་ཁེ་ཁུ་ཆུ་མ་རེད་རོ། ཨ་ནི་ད་ག་ལ་བར་ད་སྙིང་རྗེ་སོ་སོ་གི་ད་ཅིག་དགའ་བའི་རྣམ་འགྱུར་འདྲ་བོ་ཅིག་རེད་རོ། སོ་ང་ཚོ་གི་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་རྣམ་པ་ཚོ་ཁང་པ་ནང་ལོགས་ཀྱི་ག་རེ་ག་རེ་ཡོད་མེད། ཁང་པ་འདི་གི་ནང་ལོགས་ག་རེ་ག་རེ་ཡོད་མེད་ཆ་ཚང་ཅིག་སྟོན་དགོས་རོ། ཁང་པ་ཧང་སང་ཡ་ཅིག་སྙིང་རྗེ་མོ་འདུག་ད་དེང་སང་གི་དུས་ཚོད་ལ་དེང་སང་གི་དམིགས་བསལ་གྱི་གཞོན་སྐྱེས་ལ་ཨ་ནི་རིལ་བཟོ་ཡ་དང་འདི་གི་ཆེད་དུ་ལ་ཁང་པ་འདི་པར་ཕེག་རེད་ཤག་རོ། སོ་ངས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་རྣམ་པ་ཚོ་ནང་ལོགས་ལ་ཁྲིད་དགོས་རོ། ངས་ཀོ་ནར་ཆ་ཚང་ལ་སྟོན་དགོས་རོ། མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ནང་ལོགས་ལ་འཛུལ་བ་དང་དང་པོ་འདི་ནང་ལོགས་ཀྱི་འཛུལ་ས་སྒོ་འདི་ཕྱེ་རོ། འདི་ནི་མ་ད་ལྟ་ཕྱི་ལོགས་ལ་ཐོན་ས། ད་འདི་ངས་རྗེས་ལ་སྟོན་གྱི་ཡིན་རོ། ས་དང་པོ་ནང་ལོགས་ལ་འཛུལ་བ་དང་ཨ་ནི་དེ་ཤེལ་སྒོ་ཆེན་པོ་ཞིག་འདུག་རོ། འདི་ལ་འདུག་ཕྱིན་བསྡད་ཕྱིན་ནས་ཨ་ནི་དེབ་ཀློག་རོ། འདི་བཞིན་བསྡད་ས་ཤེལ་སྒོ་ཆེན་པོ་ཞིག་འདུག་རོ། འདི་ཟུར་ལ་ཡང་ལ་སྙིང་རྗེ། ཡང་ལ་དང་དེ་འདྲའི་ཅ་ལག་ཆ་ཚང་བཞག་ཤག་ཨ་ནི་དེ་ལ་རྩི་ཤིང་ཅིག་བཞག་འདུག་རོ། འདི་གི་འོག་དེ་ལ་ཆ་ཚང་ཅིག་རྩྭ་ག་ཅིག་ཡོད་རོ། རྩྭ་ག་ཅིག་ད་ནང་ལོགས་ལ་འཛུལ་བ་དང་ཅིག་ཡོད་རོ། དང་པོ་བིའུ་དེ་འདི་རེད་ཤག་རོ། འདི་གི་རྗེས་ལ་ངས་རྣམ་པ་ཚོ་ཐབ་ཚང་ག་ཅིག་འདི་སྟོན་དགོས་རོ། ཨོ་ཁེ། ད་ང་ཚོ་འདི་གི་ནང་ལོགས་ལ་འཛུལ་བ་དང་ཨ་ནི་ད་ལྟ་ལི་ཝིང་རུམ་དང་ཐབ་ཚང་འདི་སླེབས་ཀྱི་འདུག་རོ། དེ་ལ་འཛུལ་བ་དང་དེ་ལ་ད་ལྟ་ཁོ་རང་ཚོ་གི་རྒྱང་འཛིན་ལབ་རོ། རི་མོཊ་ཆ་ཚང་ཅིག་བཞག་ཤག་ཨེ་སི་གི་རི་མོཊ་བྱས། ཨ་ནི་ཊི་ཝི་རི་མོཊ་བྱས་ཆ་ཚང་ཅིག་བཞག་འདུག་རོ། དེ་ལ་ད་ལྟ་ཡང་དེ་ལ་ཡང་ཤེལ་སྒོ་ཆེན་པོ་ཅིག་འདུག་རོ། འདི་སྒང་ལ་ཨེ་སི་འདི་བྱས་རོ། དེ་ལ་ད་ལྟ་ཁོ་རང་ཚོའི་གི་དམིགས་བསལ་གྱི་ཞོགས་ཇ་རོ། ཞོགས་ཇ་དང་སི་ནེག་སི་ཆ་ཚང་ཅིག་ཁོ་རང་ཨོན་ཧའུ་སི་རང་རེད་ཤག་རོ། ཨ་ནི་ད་ལྟ་འོ་འདི་བྱས། ད་དང་པོ་ངེད་ཀྱི་ཁང་པ་འདི་གི་ད་ལྟ་སྐོར་ར་ཅིག་རྣམ་པ་ཚོ་ཆ་ཚང་ལ་སྐོར་ར་ཅིག་ཁྲིད་དགོས་རོ། འདི་བྱས་རོ། ད་ངས་ཕར་ཕྱོགས་འདི་ཐབ་ཚང་ཕྱོགས་ལ་སྟོན་དགོས་རོ། ད་འདི་གི་རྗེས་ལ་ད་འདི་ཐབ་ཚང་ཨེ་རི་ཡ་ཆགས་ཀྱི་ཡོད་རེད་རོ། ཨ་ནི་ཐབ་ཚང་གི་ནང་ལོགས་ལ་ད་ང་རང་ཚོ་ལ་དགོས་ཡས་ཀྱི་ད་ལྟ་ཆུ་རིགས་གཅིག་གཉིས་གསུམ་བཞི་ལྔ་ཆུ་ལྔ་བཞག་ཤག་ཨ་ནི་ཤིང་ཏོག་དང་ཨ་ནི་ཚ་ལུ་མ་བཞག་ཤག་རོ། འདི་ལ་རྣམ་པ་ཚོ་ཀོ་ཧྥི་མ་ཤིན་ཆུང་ཆུང་ཅིག་འདུག་ཨ་ནི་ཀྲོ་སི་བཟོ་ས་བྱས། ཨ་ནི་ཐབ་ཆ་ཚང་ཅིག་བསྡད་འདུག་རོ། ཨ་ནི་ཁ་ལག་བཟོས་ཚར་ནས་ཨ་ནི་འདུག་བྱས་ནས་ལྷོད་ལྷོད་བྱས་ནས་བསྡད། ལྷོད་ལྷོད་བྱས་ནས་བསྡད་ནས་ཨ་ནི་འདུག་ཨ་གི་སྙིང་རྗེ་ཁོང་ཚོ་གི་མེ་ཏོག་བཞག་ཤག་མེ་ཏོག་དངོས་གནས་རེད་འདུག་ད། འདུག་བྱས་ནས་བསྡད། ཨ་ནི་སྐད་ཆ་བཤད་ནས་ལྷོད་ལྷོད་བྱས་ནས་བསྡད། འདི་ས་ཆ་འདི་རེད་ཤག་རོ། ད་འདི་གི་རྗེས་ལ་ངས་རྣམ་པ་ཚོ་ད་ང་ཚོ་གི་ལྟད་མོ་ལྟ་ས་རོ། ལྟད་མོ་ལྟ་ས་དང་ཨ་ནི་ཉལ་ས་ག་འདྲ་ཡོད་མེད་འདི་ངས་རྣམ་པ་ཚོར་སྟོན་དགོས་རོ། འདི་ད་ལྟ་བསྐྱར་དུ་ད་ལྟ་ལོ་ཀེ་ཤན་འདི་ངས་འདིར་བཞག་དགོས་རོ། ཁོ་རང་ཚོ་ལོ་ཀེ་ཤན་བྱས། ཨ་ནི་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་འདི་ངས་འདིར་བཞག་དགོས་རོ། དངོས་གནས་ཧང་སང་ཡ་ཅིག་འདུག་རོ། ནང་ལོགས་ལ་འདི་ཁོ་རང་ཚོ་གི་ད་ལྟ་ཨེར་བི་ཨེན་བི་ཅིག་འདུག་འདི་ལ་ཡང་ཅིག་གི་པར་ཊི་བཏང་ས་དང་ཅིག་སྐད་ཅོར་རྒྱག་ས་འདི་འདྲ་མ་རེད་ཤག་རོ། འདི་ག་རེ་འདུག་ལབ་ན། ག་ལ་འོར་ད་དཔེ་སེམས་པ་ཚོན་ཁྲ་དང་འདི་ཚང་མ་གི་སེམས་པ་དཔེ་ཁོ་ར་ལྷོད་ལྷོད་བྱས་བསྡད་ཤག་རི་ལེག་སི་བྱས་ནས་འོ་འདི་གི་ས་ཆ་རེད་ཤག་ར། ཨ་ནི་སུ་འདི་གི་ནང་ལོགས་ལ་ཁོ་རང་ཚོ་གི་སྒྲིག་གཞི་ཁ་ཤས་ཅིག་འདུག་རོ། ཨ་ནི་ཅིག་མི་གཉིས་ལས་མང་ང་བསྡད་ཆོག་མེད་པ་བྱས་རོ། ཨ་ནི་ཅིག་སྒྲིག་གཞི་ནང་ལོགས་ལ་ཨ་ནི་ག་འདྲ་ཡོད་པ་དེ་གཙང་མ་ཅིག་ཡོད། ད་ཨེར་བི་ཨེན་བི་ཁོ་རང་གི་འགྲོ་སྟངས་ཅིག་ཡོད་རོ། འོ་འདི་འདྲ་ཆགས་ཀྱི་འདུག་རོ། སོ་ངས་རྣམ་པ་ཚོ་ལ་ད་འདི་གི་རྗེས་ལ་ད་ལྟ་ལྟད་མོ་ལྟ་ས་གི་འདི་སྟོན་དགོས་རོ། ཨོ་ཁེ། འདི་གི་རྗེས་ལ་ཨ་ནི་འདི་པར་ཅིག་འདུག་འདི་དེ་ལ་ཨ་ནི་ལྷོད་ལྷོད་བྱས་ནས་ར་ལྟད་མོ་ལྟ་ནས་འདུག་བྱས་ནས་བསྡད་རོ། ཨ་མ་དེ་ལ་ཝོལ་ཀབ་འདི་ལྟ་ན་ཚ་བོ་ཞེ་པོ་འགྲོ་ས་རེད་ད། དེ་བྱས་ནས་བསྡད་རེད་ཤག་ཨ་མ་འདི་གློག་འདི་ཚོ་ལྟ་ད། འདི་ད་ག་ད་ག་ཅིག་གློག་འགྲོ་ས་ཤག་དཔེ་ཧང་སང་ཡ་སེམས་པ་ལྷོད་ལྷོད་བྱས་ནས་བསྡད་རེད་ཤག་ད་དེ་ལ་ཡོ། ཨ་ནི་དམིགས་བསལ་གྱི་ད་ལྟ་ཁོ་རང་ཚོའི་གི་ཟ་ཡ་བཏུང་ཡ་རིགས་ཅིག་འདུག་ཀོམ་པི་ལི་མེན་ཊི་རེད་དེ། འདི་ཆ་ཚང་ཅིག་དེ་སྲིད་དུ་རྣམ་པ་ཚོ། མི་གཉིས་ལ་ལྷོད་ལྷོད་ཅན་འདང་ཡོད་དེ། ཁོ་རང་ཚོའི་གི་ཅིབ་སི་བྱས། ཨ་ནི་བཏུང་ཡ་བྱས་རོ། ཨ་ནི་ཚགས་པར་བཞག་དེ་རིང་ཉི་མ་བ་ཅིག་ཚགས་པར་དེ། དོ། དངོས་གནས་ཧང་སང་ཡ་རེད་ཤག་རོ། འདི་བེད་ཁོ་ར་འདི་རེད་ད། ཇེན་ཛི་ཡོད་པ་ཡིན་ན་ད་འདི་ས་ཆ་འདི་དཔེ་དགའ་བོ་བྱེད་ས་རེད་ད། རིལ་བཟོ་ཡ་འདྲ་བོ་དང་ཡ་འདྲ་རོ། སོ་འོ་འདི་བྱས་རོ། ད་འདི་གི་རྒྱབ་ཅིག་འདུག་རྣམ་པ་ཚོ། འདི་ད་ལྟ་ཁོ་རང་ཚོའི་གི་ང་ཚོའི་གི་ཉལ་ས་རེད་ཤག་མི་གཉིས་ཀྱི་ཉལ་ས་འདི་ཁྱུག་ཅིག་སྟོན་འོ་རོ། ཨ་ནི་འདི་གི་རྗེས་ལ་ཨ་ནི་འདི་ད་ལྟ་མི་གཉིས་ཀྱི་ཤོང་ཚད་ཀྱི་ཉལ་ས་ཞིག་རེད་ཤག་རོ། འདི་ཚུར་པར་ད་དེ་འདྲ་རྒྱག་ཡ་རེད་ཤག་རོ། འདི་སྒང་ལ། ཉལ་ས་འདི་ཨ་མ་གི་སྐྱིད་པ་ལ། ཨ་མ་འདི་སྐྱིད་པ་ལ། ཨ་མ། ཁྱོད་ཤོད་ཚ། འདི་ཁོ་རང་ཚོ་གི་ཉལ་ས། ཉལ་ས་རེད་ཤག་ར། ཉལ་ས་འདི་དཔེ་གདན་འདི་ཧང་སང་ཡག་པོ་སོབ་སོབ་ཡག་ག་འདི་བཞག་འདུག་ཁོང་ཚོ་གི། ང་རང་གི་ད་dream room འགྲོ་མི་དེ་དེ་འདྲའི་འདྲ་བོ་ཅིག་འཆར་གཞི་ཡོད་ར། ཇོ་མོ་མ་འོངས་པ། ཨོ་ཁེ། ད་རྣམ་པ་ཚོ་གིས་ཕལ་ཆེར་ངའི་room གི་ནང་ལོགས་འདི་ཆ་ཚང་ཅིག་སྐོར་ར་རྒྱག་ཚར་རོ། ད་ཕྱི་ལོགས་སྟོན་འོ་རོ། ཕྱི་ལོགས་འདི་ཧང་སང་ཅིག་སྙིང་རྗེ་མོ་རེད་ཨང་། རྣམ་པ་ཚོ་གཟིགས་ཨ། ཨོ་ཁེ། ད་ངས་རྣམ་པ་ཚོ་ལ་ཕྱི་ལོགས་ག་ཅིག་འདི་སྟོན་འོ་རོ། ཁོང་ཚོ་གི་སྒོ་འདི་ད་ལྟ་བད་ཁོ་ར་unique རེད་ཤག་ད། སྒོ་གོག་གོག་བྱས་རོ། འདི་སྐོར་ར་རྒྱག་ཡ་རེད་ཤག་ད། འདུག་བྱས་ནས་སྐོར་ར་རྒྱག་པ་ཡིན་ན་དེ། འདུག་བྱས་སོང་། འདི་curtain འདི་རྣམ་པ་ཚོ་ཁོང་ཚོ་གིས་ད་ལྟ་reels ཁ་ཤས་ཅིག་million ནང་view ནང་སླེབས་ཡོད་རེད་ད། འདི་ཚོ་ད་ལྟ་དེ་བྱས་ནས་ངེད་ཀྱི་reels ད་སྙིང་རྗེ་མོ་ཞིག་བཟོས་ཡོད་རོ། ད་འདི་ཕྱི་ལོགས་ལ་རེད་རོ། ཨ་ནི་ཕྱི་ལོགས་ཀྱི་གཡས་གཡོན་འདི་འདི་ནི་ཕར་བརྗོད་རོ། ཕྱི་ལོགས་ཀྱི་ཕར་ཕྱོགས་ཕྱོགས་བརྗོད་རོ། ཨ་ནི་དགོང་དག་ཉི་མ་ནུབ་ཀྱི་རོ། ཉི་མ་ནུབ་དུས་ཀྱི་འདི་sunset འདི་ཡག་པོ་མཐོང་ས་རེད། འདི་ནི་ཁ་ཐུག་ང་ཚོ་ད་ལྟ་གསོན་པོ་འཕགས་པ་ཤིང་ཀུན་མཆོད་རྟེན་ཡོད་རོ། འདི་མཇལ་གྱི་འདུག་རོ། ངས་རྣམ་པ་ཚོ་སྟོན་དགོས་རོ། གཟིགས་དང་རྣམ་པ་ཚོ། འདི་ནི་ཕར་ད་ལྟ་ཉི་མ་མར་ནུབ་པའི་sunset འདི་མཐོང་ཡ་བྱེད། མཉམ་དུ་མཆོད་རྟེན་རིན་པོ་ཆེ་འཕགས་པ་ཤིང་ཀུན་མཆོད་རྟེན་ཁ་ཐུག་མཇལ་གྱི་འདུག་ཧང་སང་ཡ་རེད་ཤག་རོ། ཨོ་ཁེ། ད་འདི་པར་འདི་བྱེད་རོ། ཨོ་ཁེ། ཨ་ནི་ངེད་ཀྱི་རྒྱབ་ལ་གཟིགས་པ་ཡིན་ན་open bathtub ཡོད་རོ། bathtub གཟུགས་པོ་བཀྲུ་ས། འདི་ལ་ད་ལྟ་གཟུགས་པོ་བཀྲུ་ས་རེད་རོ། ཨ་ནི་འདི་ཁྱེད་རང་གཟུགས་པོ་བཀྲུ་ཡོད་ན་ཕྱོགས་ཚང་མ་བཀག་ཡོད་རེད་དེ། འདི་བྱས་ནས་བཀབ་རོ། འདི་ཆུ་གློད་ཡ་གཅིག་པོ་རེད་དེ། འདི། འདི། གཟུགས་པོ་བཀྲུ་ས་རེད་འདི་རོ། འདི་ཆ་ཚང་ཅིག་འདི་སྐོར་ར་རྒྱག་ནས་བཀག་ཡ་རེད། འདི་idea འདི་སྙིང་རྗེ་མོ་ཞུ་ཟེར་ཞིག་དེ་འདྲའི་སྐོར་ར་རྒྱག་ཡ་ཡོད་ཀྱི་ཡོད་དེ་དོ། ཧང་སང་ཡ། རྣམ་དཔྱོད་དང་ལྡན་པ། ཨ་ནི་གཅིག་ག་ལ་ད་ལྟ་ཁོ་རང་ཚོས་ཀྱི་ད་ལྟ་མི་སྤྱི་ཆ་བཞག་པ་ཡིན་ན་མོ་རང་ད་ལྟ་ཁང་པ་གི་བཟོ་བཀོད་བཟོ་དབྱིབས་interior སྒང་ལ་མོ་རང་དམིགས་བསལ་ཅིག་ཡང་specialist རེད་ཤག་ཨེ་འདྲའི་ཁང་པ་aesthetic བཟོ་ས་འདྲ་བོ་དང་བཟོ་ཡ་འདྲ་བོ་དང་དེ་འདྲའི་མོ་རང་སློབ་སྦྱོང་བྱེད་འདུག་བ། འདི་སོང་ཙང་ཨ་ནི་ཁང་པ་ཧང་སང་ཡང་གི་སྙིང་རྗེ་མོ་བཟོས་ཤག་རོ། ད་འདི་ད་ལྟ་bathtub བྱས་གཟུགས་པོ་བཀྲུ་ས་བྱས། ད་ངེད་ཀྱི་ཕར་ཕྱོགས་ཕྱོགས་འདི་ལ་ཨ་ནི་ཡང་དགོང་དག་ཉི་མ་མར་ནུབ་པ་ཡིན་ན་ཡང་ལྷོད་ལྷོད་བྱས་བསྡད་ས་བྱས། འོ་འདི་ངས་ཅིག་སྟོན་དགོས་རོ་རྣམ་པ་ཚོ། ད་འདི་གི་རྗེས་ལ་ཨ་ནི་ད་དགོང་དག་ཉི་མ་མར་ནུབ་ཀྱི་རོ། ཉི་མ་མར་ནུབ་ཚར་བའི་རྗེས་ལ་ཨ་ནི་འདི་ལ་ལྷོད་ལྷོད་བྱས་བསྡད། ཀོ་ཧྥི་བཏུང་། ཇ་བཏུང་། ཝའིན་ཅིག་བཏུང་། ལྷོད་ལྷོད་བྱས་བསྡད་འདི་ཉལ་བསྡད་ཡ་རེད་ཤག་དེ། རོ། ཨ་མ་སྐྱིད་པ་ལ། དེ་འདྲ་ཞིག་དེ། ལྷོད་ལྷོད་བྱས་ཉལ་ཡ་རེད་ཤག་འདི་རེད། ད་ཁོང་ཚོ་གི་གཙོ་བོ་འདི་ཁོ་རང་ཚོ་གི་ད་ལྟ་commune property Airbnb འདི་ཆ་ཚང་ངས་རྣམ་པ་ཚོ་ལ་སྟོན་ཚར་ཡིན་རོ། ད་ང་ཚོ་དེ་ལ་དེ་རིང་དགོང་དག་འདུག་བྱས་ནས་ལྷོད་ལྷོད་བྱས་ནས་བསྡད་ཡ་རེད་རོ། ཨ་མ་གི། ད་ད་ལྟ་གཟུགས་པོ་སྐྱིད་པོ་ཅིག་བསྐྲུན་པ། ད་ལྟ་ཏིས་ཅིག་ལ་ཁོ་རང་ཚོ་ཡི་འདི་རེད་ཤག་ད་ང་ཚོ་གི་ད་ལྟ་འདི་བསྡད་ས་བརྗོད་རོ། འདི་ཡི་སྐས་འཛེག་ཐོག་བརྩེགས་བཞི་ལྔ་སྒང་ལ་འཛེག་དགོས་ཡོད་དུས་སྐབས་སུ་ལ། ཡང་ཁོང་ཚོ་གི་complimentary དཔེ་སྙིང་རྗེ་མོ་བཟོས་འདུག་ད་ཨ་ནི་foot massage ཁོ་རང་ཚོ་གི་ད་ལྟ་ཏིས་ཅིག་སླེབས་ཀྱི་འདུག་རོ། སྐར་མ་15་20་རིང་ག་ལ་ཁོ་རང་ཚོ་གི་ད་ལྟ་རྐང་པ་ལ་massage བྱས་འཇོག་འདི་ད་ལྟ་ཏིས་ཅིག་སླེབས་ཀྱི་འདུག་རོ། སོ་གཙོ་བོ་ད་ག་རང་རེད་ཤག་རོ། སོ་རྣམ་པ་ཚོ་ད་ལྟ། དམིགས་བསལ་གྱི་ད་འདི་ད་ལྟ་རྒྱ་གར་ནས་ཡིན་ནའི་རེད། ད་ནང་བཞིན་ཕྱི་རྒྱལ་ཁག་ནས་ཡང་བལ་ཡུལ་ལ་སླེབས་དུས་སྐབས་སུ་ལ་ཡང་སོ་སོ་ཁྱོ་ག་སྐྱེ་དམན་couple ཡང་མིན་ན་གྲོགས་པོ་གཉིས། ཡང་མིན་ན་གྲོགས་མོ་གཉིས། ཉི་མ་གཅིག་གཉིས་ལྷོད་ལྷོད་བྱས་ནས་རོ། ཨ་ནི་ཐེ་མལ་གྱི་གཡས་གཡོན་ལ་བསྡད་ཡིན་པ་ཡིན་ན། ཨ་ནི་འདི་བསྡད་ས་ཇོ་Airbnb འདི་perfect རེད་ཤག་རོ། དེ་ལ་ཟང་ངེ་ཟིང་ངེ་ད་དེ་འདྲས་མ་རེད་འདུག་ད། ཕུལ་རི་ལེགས་ལྷོད་ལྷོད་བྱས་བསྡད་འཇོག་འོ་འདི་གི་ད་ལྟ་ཁང་པའི་གི་བཟོ་དབྱིབས་ཡིན་ན་རེད། ཁང་པའི་གི་ཚོན་ཁྲ་ཡིན་ན་རེད། ནང་ལོགས་ཀྱི་ཅ་ལག་བཞག་སྟངས་ཡིན་ན་རེད། དེ་འདྲའི་འདྲ་བོ་ཅིག་ཁོང་ཚོས་ཀྱིས་བཟོས་བཞག་རོ། འདི་དངོས་གནས་ཧང་སང་ཡ་ཞིག་འདུག་ཨ་ནི་དགོང་དག་ད་ལྟ་ཏིས་བྱས་ནས་ངེད་ཀྱི་དགོང་དག་གི་ད་ལྟ་བིའུ་ཅིག་ཡོད་ར། འདི་ནི་ཕར་སན་སེཊ་གི་བིའུ་འདི་ངས་རྣམ་པ་ཚོ་ལ་སྟོན་དགོས་ར། དངོས་གནས་ཧང་སང་ཡ་རེད་ཤག་རོ། ཨ་ནི་ངེད་ཀྱིས་ད་རིང་འདིའི་གོ་སྐབས་ཟིན་བྱས་ནས་ཨ་ནི་བསོད་ནམས་ལགས་དང་ཨ་ནི་མེ་ལྕེ་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། སྙིང་རྗེ། ཁོ་རང་ཚོ་གཉིས་དཔེ་ལས་ཀ་མང་བའི་སྒང་ལ་རེད། ལས་ཀ་མང་པོ་ཡོད་རེད་རོ། ད་དུང་ཡིན་ནི་ཁོ་རང་ཚོ་གཉིས་ཀ་དེ་ལ་སླེབས་སོང་། སྙིང་རྗེ། སླེབས་བྱས་ནས་ཨ་ནི་ངོས་ལེན་བྱས། ཨ་ནི་ང་རང་ཚོ་ལ་ས་ཆ་འདིའི་གི་ཅ་ལག་འདི་ངོ་སྤྲོད་བྱས། འདི་འདི་རེད་འདི་རེད་ལབ། དངོས་གནས་སེམས་པ་དཔེ་དགའ་བོ་བྱུང་སོང་རོ། ཨ་ནི་ང་ཚོ་ནམ་ཡང་བརྗེད་ཀྱི་མེད། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁོ་རང་ཚོ་གིས་ད་འདི་ཁྱོད་གཉིས་ལྷོད་ལྷོད་བྱས་བསྡད་ཡ་ལབ་སོང་། ཨ་ནི་བརྙན་ཐུང་འདི་འདྲའི་ཡིན་གཅིག་མིན་གཅིག་བཟོ་དགོས་མ་རེད་ལབ་སོང་། ཨ་ནི་ད་ག་ལབ་དགོས་རེད། ད་དེ་འདྲའི་འདི་ཁོ་རང་འདི་ས་ཆ་འདི་ཨོས་ཝའི་རལ་ཆགས་ས་ཞིག་དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་རིལ་སི་དེ་ལ་ཝའི་རལ་མི་ལི་ཡོན་ནང་ལ་འགྲོ་འདུག་ཁོང་ཚོ་གི་ད་ལྟ་ཀ་ལའིན་ཊི་མང་ཆེ་བ་ཅིག་རྒྱ་གར་ནས་སླེབས་ཀྱི་འདུག་ར། ཤུགས་ཆེན་པོ་ཅིག་རྒྱ་གར་མི་ཨ་ནི་མི་ཚང་ཡག་པོ་དེ་འདྲའི་དེ་ག་སླེབས་ཀྱི་འདུག་ར། སོ་ང་གི་ང་རང་ངོས་ནས་ཡང་ང་ལ་ལྟད་མོ་ལྟ་མཁན་ག་ལ་གང་འཚམ་ཅིག་ཡོད་རེད། ང་རང་ཚོ་གི་བོད་པའི་གི་ང་རང་ཚོ་གི་བོད་རིགས་སྤུན་ཟླ་མང་པོ་ཅིག་ཡོད་རེད་རོ། རྣམ་པ་ཚོ་ཡང་འདི་ཅིག་ངས་ངོ་སྤྲོད་བྱས་བཞག་པ་ཡིན་ན་ཅིག་གི་གནད་འགག་མི་འདུག་ད་ཁོ་རང་ཚོ་གི་བལ་ཡུལ་ནང་སླེབས་མཁན་བྱས། ཨ་ནི་ཕྱི་རྒྱལ་ཁག་ནས་ཕེབས་མཁན་བྱས། རྒྱ་གར་ནས་ཡང་དེ་ལྷོད་ལྷོད་བྱས་ནས་བསྡད་ས་དངོས་གནས་ཅིག་གི་དངུལ་སྤྲད་པ་ནང་བཞིན་གྱི་ཨ་ནི་ཚད་དང་མཐུན་པ་འདྲ་བོ་ཅིག་རེད་ཤག་རོ། ཨ་ནི་ཁོ་རང་ཚོ་གི་གོང་འདི་ཕལ་ཆེར་ཁོ་རང་ཚོ་གི་ག་ཚོད་ལ་ཟེར་ག་12,000་ནས་13,000་བར་དུ་རེད་ཤག་མཚན་གཅིག་ལ་རོ། ཨ་ནི་འདི་གཞི་བཟུང་གི་ཁོ་རང་ཚོ་གི་མཐུན་རྐྱེན་ཡང་ཆ་ཚང་འདུག་ད་རོ། ཞོགས་ཇ་དང་རྔན་པ་ཟ་ཡ་བྱས། ཨ་ནི་ག་རེ་ཡོད་པ་ཡིན་ན་མཐུན་རྐྱེན་འདི་སྤུས་དག་པོ་ཞེ་པོ་སྤྲད་ཤག་ད་འོ་འདི་བྱས་ནས་ཨ་ནི་ངེད་ཀྱི་ཝོར་ཐི་འདྲ་བོ་ཅིག་མཐོང་སོང་རོ། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཏིས་བྱས་ནས་ད་ལྟ་རྐང་པ་འདི་བྱེད་མཁན་སླེབས་ཀྱི་འདུག་ར། ད་འོ་འདི་ར་ཏིས་བྱས་ལྷོད་ལྷོད་བྱས་ནས་དེ་གི་མི་ཚེ་གི་ནང་ལོགས་ལ་མི་ཚེ་བྲེལ་བ་འཚུབ་འཚུབ་དེ་གི་ནང་ལོགས་ལ་དེ་འདྲའི་གོ་སྐབས་ལྷོད་ལྷོད་བྱས་ནས་དེ་གོ་སྐབས་རག་དུས་སྐབས་སུ་ལ་ཨ་ནི་སོ་སོ་རང་གི་ངོས་ནས་སྐད་ཆ་100་ནས་100་སྐྱིད་པོ་ལྷོད་ལྷོད་བྱས་བསྡད་དགོས་རེད། ད་ཁེ་བཟང་རེད། ད་སྐྱིད་པོ་སོ་སོས་མ་བཏང་ན་སྡུག་པོ་མི་ཡིས་བཏང་གི་རེད། ད་ལས་བྱ་ང་ཚོ་གི་འདི་རེད། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ཁོང་ཚོ་རྐང་པ་གི་ད་ལྟ་མ་སཱཇ་བཏང་ཡས་བྱོས་རོགས། འདི་སླེབས་སོང་རོགས། ཁོང་ཚོ་འདྲ་ཞིག་བསྡད་རེད། ད་ལྷོད་ལྷོད་བྱས་ནས་ག་ལ་སོ། ག་ལ་སོ། ཨ་མ་ཆུ་ཚ་པོ་རེད་ཤག་ལེགས་བྱས་ནས་རེད། རྐང་པ་གི་འདི་རེད་ཤག་ད་སྐྱིད་པོ་ཞེ་པོ་འདུག་ལྷོད་ལྷོད་བྱས་ནས། ཁོ་ཚོ་འོ་འདི་ཡག་པོ་འདུག་ཀོམ་པི་ལི་མེན་ཊ་རི་ཡིན་ལགས། ཨོ་ཁེ། ད་ད་ལྟ་སན་སེཊ་ཉི་མ་མར་ནུབ་འགྲོ་འདུག་རོ། རྣམ་པ་ཚོ་སྟོན་འོང་རོ། ད་ལྟ་ད་ནུབ་མི་འདུག་ད། ད་ཏིས་བྱས་ནས་ཉི་མ་ནུབ་ཡ་རེད་ཤག་སྟོན་འོང་རོ། རྣམ་པ་ཚོ་ལ་ཕྱི་ལོགས་ཅིག་བསྐྲུན། འདི་ཤེལ་སྒོ་འདི་སྒོ་ཕྱེ་ར་ཡིན་མདོག་ཞུ་དེ། སྒེའུ་ཁུང་དང་སྒོ་གཉིས་ཀ་ད་ག་ར་རེད་ད། སྒེའུ་ཁུང་ཡིན་ད་ག་ར་རེད། སྒོ་ཡིན་ད་ག་ར་རེད། ཨ་མ་ད་ཉི་མ་ཏིས་ཤིག་མར་ནུབ་ར། ད་ཅི་དེ་ཕྱི་ལོགས་དེ་ལ་ཚ་བ་ཞུ་དེ་ཡ། ད་དགོང་དག་རྣམ་པ་ཚོ་འདི་གི་ད་ལྟ་ཝའིབ་ཅིག་ཡོད་ར། པད་ལོགས་ཀ་རེད་འདུག་ད་ཡང་གློག་དང་ལའིཊ་དང་འདི་ཚོ་དཔེ་སྙིང་རྗེ་མོ་འདུག་ར། ད་ད་ལྟ་ཏིས་བྱས་ནས་ཕལ་ཆེར་ཉི་མ་ནུབ་ས་རེད་ར། ཨ་མ་འདུག་སེ་བསྡད་ར་སྐྱིད་པོ་ཞུ་དུ་ཡ། ད་ཉི་མ་འདི་ནི་ནུབ་པ་རེད་དོ། ང་ཚོ་ཕ་མཆོད་རྟེན་རིན་པོ་ཆེ་དཔེ་ཡག་པོ་མཇལ་གྱི་འདུག་ཨ། འདུག་སེ་ལྟ་ཡ་རེད་ཤག་འདི་ནི་མ་ཡོད་འདུག་ཨ་མ་ད་དགོང་དག་ཆ་ར་དཔེ་སྐྱིད་པོ་འདུག་གས། རླུང་བུ་བསིལ་པོ། ད་ཉི་མ་ནུབ་རོ་ཁང་པ་འདི་ཏིས་ཅིག་བཀག་གི་འདུག་འདི་ཁང་པ་འདི་མེད་པ་ཡིན་ན་ད་ཚ་བོ་དཔེ་མཐོང་ས་རོ། ཡག་པོ་རྒྱག་རོ། འདི་ཕྱོགས་ཅིག་དོ། འདི་ཁོ་རང་བཞིན་གྱིས་ཅིག་གནམ་ལ་འཕུར་བསྡད་ཀྱི་འདྲ་བོ། སེམས་པ་ག་ལ་བོར་སེམས་པ་དཔེ་ཞི་བདེ་ཆགས་ཡས་ཅིག་འདི། དཔེ་སྙིང་རྗེ་མོ་དེ་ཡིན་འདི། ད་ད་ལྟ་ཐོབ་མེད་རླུང་བུ་རྒྱག་གི་རོ། འདི་རླུང་བུ་རྒྱག་ས། འདི་ཡའི་སྙིང་རྗེ་མོ་ཟིག་འདི་རིག་པ་ཞེ་པོ་བཏང་ཤི་མོ། འདི་སྐོར་ར་རྒྱག་ཡས་དོ་དེ་འདྲའི་ཕྱིན་འདི། འདི། འདི་རུ་བྱ་ཡས་དོ་འདི། འདི་ཚུར་བཏང་ཡ་མི་འདུག་འདི་བྱ་ཡས་དོ། འདི་སྐོར་ར་རྒྱག་ཡས་དེ་འདྲ་ཞིག་དགོང་དག་འདི་གློག་དཔེ་སྙིང་རྗེ་མོ་དེ་དགོང་དག་ངས་རྣམ་པ་ཚོ་ཡག་པོ་ཞིག་སྟོན་དགོས་ར། འདི་སྲིད་ད། ཨོ་ཁེ། ད་ག་གི་ད་ལྟ་ཇ་ཅིག་ཟེར་ལས་ཟེར་ར། ཇ་ཅིག་བཏུང་རོགས་ཨ། དེ་དེ་ད་སྐྱིད་པོ་ཞུ་དུ། ཀ་རག་ཅའི། འདུག་བསྡད་རོགས་ག་མཆོད་རྟེན་རིན་པོ་ཆེ་མཇལ་རོགས། ཨོ་ཁེ། ད་ངེད་ཀྱིས་ད་ལྟ་ང་ཚོ་ཀ་མིན་ཨེར་བི་ཨེན་བི་དགོང་དག་ག་ཅིག་རྣམ་པ་ཚོ་ཕྱི་ལོགས་ཀྱི་བིའུ་ཅིག་ཡོད་རོ། འདི་ངས་རྣམ་པ་ཚོ་སྟོན་དགོས་བསམ་སོང་རོ། སྐར་མ་གཅིག་ཞུ་བ་འདི་སྒོ་ཕྱེ་བ་ར། ཨ་མ་ཕྱི་ལོགས་ནས་དགོང་དག་སྐྱིད་པོ་ཞུ་བ་རེད་ད། སི་ར་ལ། ཨ་མ། འདི་སི་ར་རྣམ་པ་ཚོ། ཝའོ་དེ། ཕྱི་ལོགས་འདི་གློག་འདི་དཔེ་སྙིང་རྗེ་མོ་ཟུར་དོ། འདི། གློག་འདི། ཕ་བསྡད་ས་ད་ཅི་ཉིན་གུང་སྐབས་སུ་ལ་ཞེ་དྲག་མཐོང་མི་འདུག་ད་འདི་སི་ད་འདྲ་སྙིང་རྗེ་མོ་འདུག་ཝའོ་དེ། འདུག་གློག་འདི་ཡིན་མདོག་པོ་བཟོས། འདི་བསྡད་ས་ཞིག་འདུག་རྣམ་པ་ཚོ་Four Stories ནང་འགྲོ་བ་ཡིན་ན་ཁོ་རང་ཚོའི་ཀེ་ཧྥེ་གི་བསྡད་ས་ཞིག་འདུག་འདི་ཌི་ཛའིན་ཏིས་ཞིག་དེ་འདྲའི་འདྲ་བོ་ཅིག་བཟོས་ཡོད་རེད། ཡག་པོ་བྱུང་སྟོན་འོ་ར། ཨོ་ཁེ། སི་ད་ནང་འོ་ས། འདི་ལ་དེ་ད་དེ་ག་འདྲ་གི་ཏོག་ཏོག་ཨ་མ་འདུག་ཕྱིན་ནས་རྐང་པ་བརྐྱངས་ནས་ཁོ་ར་དགོང་དག་ཕྱི་ལོགས་ལ་ཉལ་ནས་འགྲིག་ཡ་འགྲིག་ས་རེད་ད་གི། ཨེ་འདྲ་བྱིན་ཏེ། ཨ་མ་གི། ང་ད་ལྟ་ཕྱི་ལོགས་ལ་ད་ལྟ་ཁ་ལག་ཞིག་ཉོ་བར་འགྲོ་ཡིན་པ། ད་ལྟ་ཏིས་བྱས་ནས་ག་ནི་ཁ་ལག་ཟ་དགོས་བསམ་ས། འདི་ལ་བསྡད་ནས་སྐྱིད་པོ་ག་འདྲ་འདུག་ལྷོད་ལྷོད་བྱས་བསྡད་ཡ་རེད་ད། ད་དུང་འདི་ལ་རོགས་པ། སྤྱིར་བཏང་འདིའི་རུམ་འདི་ལ་མི་གཉིས་མ་ཞིག་བསྡད་ཆོག་གི་མི་འདུག་རོ། ཨ་ནི་དམིགས་བསལ་གྱི་མཚན་ལ་འདི་རོགས་པ་འདྲ་བོ་སླེབས་པ་ཡིན་ན་ཏིས་ཏིས་ཡང་འདི་ལ་ལྷོད་ལྷོད་བྱས་བསྡད་ནས་འགྲིག་ས་རེད་རོ། ཨ་མ་ལུ་གུ་སི་རེད་ལ། ཐོབ་མེད་ལ་རླུང་བུ་ཅིག་རྒྱག་གི་འདུག་རོ། ཨ་ནི་དེ། ང་ཚོ་གི་ཁྲ་ཡོལ་ལ་འོར་ཁ་ལ་འོར། སྒོ་ཡོལ་དེ་ཚོ་པད་ཁོ་ར་གཡུག་ནི་ཡོད་ཚང་མ་གཞས་འཁྲབ་ཀྱི་ཡོད་འགྲོ་ཌན་སིང་། ཨ་ནི་ཚོན་ཁྲ་དེ་དཔེ་སྙིང་རྗེ་མོ་འདུག་འོ་འདི་རེད། རྣམ་པ་ཚོ་ད་ངེད་ཀྱིས་ད་ལྟ་ཁ་ལག་ག་རེ་ཉོས་མེད་ཡོད་ངས་རྣམ་པ་ཚོ་སྟོན་དགོས་རོ། ཨོ་ཁེ། ངས་རྣམ་པ་ཚོ་ལ་ཁ་ལག་ཞིག་སྟོན་དགོས་རོ། ཨ་ནི་དེ་ད་ལྟ་བབ་ས་ལཌ་གྲང་མོ་རེད་རོ། ཨ་ནི་དེ་ལ་ང་ཚོ་གི་འབྲས་དང་ཨ་ནི་དེ་ཤ་ཆི་པི་ལེ་ཊར། ཨ་ནི་ང་ཚོ་གི་ད་ལྟ་འདི་ཅིག་མངགས་ཡིན་པ། འབྲས་ཐོད་པ་ཅིག་མངགས་ཡིན་རོ། ད་ཟ་ཡ་རེད། ཨ་ནི་དང་པོ་དེ་ལ་ཚང་མ་ལོ་ལ་ཆེ་སི་ཆེ་རོ། ནས་གི་ལ་སི་ག་འདྲ་སྙིང་རྗེ་མོ་འདུག་ང་ཁ་ལག་ཉོ་བ་འགྲོ་རོ་ཚེ་པ་ས་སི་གི་ག་འདི་ཏེ་སི་ཏ། ངེད་ཀྱི་པར་རྒྱག་མཁན་འདི་སུ་རེད། ངས་ཡོད་ན་མེད་ན། བབ་ས་ལཌ་ཅིག་ཟ་བྱ་ལོ་ག་གྲོ་ཅིག་ལྟ་ཅོ། Perfect cook. Okay, good morning. ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཚང་མ་ག་པར་བཞུགས་ཡོད་ནས་ཐུགས་ལྷོད་ལྷོད་བྱས་ནས་རོ། བདེ་བོ་བདེ་རྐྱང་དང་། ད་ལྟ་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་རེད་ཤག་རོ། ཨ་ནི་ངེད་ཀྱི་ཕྱི་ལོགས་ཀྱི་ཡུལ་ལྗོངས་ཅིག་སྟོན་རོགས་རྣམ་པ་ཚོ། ཨ་མ་གི། ཞོགས་ཀས་ཡར་ལངས་པ་དང་ཀོ་ཧྥི་ཅིག་དང་ཨ་ནི་འདི་འདྲ་བིའུ་ཡོད་ན་ད་འདི་ འདི་ལས་ལྷག་ག་རེ་དགོས་རོ་རྣམ་པ་ཚོ། ཆེས། ཀོ་ཧྥི། ཀོ་ཧྥི་ནག་པོ་ཅིག་ར་ཟ། དེ་ནི་མར་ལྷོད་ལྷོད་བྱས་ནས་ཏིས་བསྡད་དེ་ཡོད། དེ་རིང་གནམ་ཏིས་ཅིག་འཐིབས་བསྡད་འདུག་ད། གནམ་གཤིས་ཏིས་ཅིག་འདུག་ད་ལྟ་རང་ག་ང་གཉིས་ཡར་ལངས་ཀོ་ཧྥི་བཟོས་ཕྱིན་པ། ཞོགས་ཇ་ད་ལྟ་དུས་ཚོད་ཟ་ཡིན་རོ། མ་སྐྱིད་ཞུ་དེ་ཡ་དེ་ལ་ལྷོད་ལྷོད་དཔེ་རེད་ཤག་ད་ཅི་ཁ་སང་ད་ལྟ་བསོད་ནམས་ལགས་དང་ད་ཁོང་ཚོ་སྦྱིན་བདག་བརྗོད་རོ། ཁོ་རང་ཚོ་ལ་སོ་འདི་བསྡད་ས་འདི་འདི་རེད་ལ་ག་རེ་སོ་སོ་གི་ད་མི་ཚང་མ་གི་མི་ཚེ་ནང་ལོགས་ལ་ཅིག་བྲེལ་བ་འཚུབ་འཚུབ་འདྲ་བོ་དང་ཨ་ནི་ལས་ཀ་དང་ནང་མི་དང་ཨ་ནི་ཅིག་སོ་སོ་གི་མི་ཚེ་ནང་ལོགས་ལ་ཅིག་གི་ད་མི་འདྲ་ཅིག་ཡོང་བསྡད་ཡོད་རོ། ད་འདི་ས་ཆ་འདི་འདི་རེད་ཤག་ད་འདི་ཚང་མ་ད་ཏིས་ཅིག་ལོགས་ཀ་ཆ་བྱས་ནས་རོ། འདི་སི་ལོ་ལའིཕ་དཔེ་སི་ལོ་ལྷོད་ལྷོད་བཟོས་ཇོ། འོ་འདི་འདི་འདྲ་བོ་ཅིག་རེད་ཤག་རོ། འདི་ཨེར་བི་ཨེན་བི་ར། ཨ་ནི་ཁོ་རང་ཚོ་གི་ཀོན་སེབ་ད་ཁང་པའི་གི་བཟོ་དབྱིབས་ད་ཨ་ནི་འདི་ཆ་ཚང་ཅིག་རོ། ཅིག་རླུང་བུ་རྒྱག་དུས་སྐབས་སུ་ལ་ང་ཚོ་གི་ད་ལྟ་འདི་དགོང་དག་ཕྱི་དྲོ་དེ་རླུང་བུ་ཤུགས་ཆེན་པོ་རྒྱག་གི་འདུག་འདི་ཆ་ཚང་སི་ལོ་མོ་ཤན་འགྲོ། འདི་ཚོ་རེད་འདི་ཚོ་ཡོད། དེ་འདྲའི་ཆགས་ཀྱི་འདུག་འདི་ཡིན་དུས་སྐབས་སུ་ལ་འདི་གི་སེམས་པ་ནང་ལ་ཤུགས་ཆེན་པོ་ག་རེ་སྤྲད་ལབ་ན། ཨོ་ལའིཕ་ནང་ལོགས་ལ་ཨ་ནི་འདྲ་མི་འདྲ་ཡོང་གི་རེད་རོ། མཚམས་མཚམས་སྐྱིད་པོ་ཡོང་གི་རེད། མཚམས་མཚམས་སྡུག་པོ་ཡོང་གི་རེད། ཡིན་ནའི་དུས་ཚོད་གཅིག་བཏང་དགོས་འདུག་གས་ཁྱོད་རང་ཅིག་པེས་འདི་དེ་འདྲའི་འགྲོ་བསྡད་ཡོད་ན་ཏིས་ཀ་རོ། སི་ལོ་བྱས་ག་ལེ་ལྷོད་ལྷོད་བྱས་བརྗོད་རོ། འོ་འདི་དཔེ་གལ་ཆེན་པོ་རེད་རོ། འདི་ངེད་ཀྱིས་ད་ང་ཚོ་ད་ལྟ་ཀ་མུན་ཨེར་བི་ཨེན་བི་ནང་བསྡད་བྱས་ནས་ཨ་ནི་འདི་ཤུགས་ཆེན་པོ་ཅིག་ཚོར་སོང་རོ། དངོས་གནས་དཔེ་སྐྱིད་པོ་བྱུང་སོང་རོ། སྲིད་དང་རྣམ་པ་ཚོ་པགས་པ་གཞུང་མཆོད་རྟེན་མི་མང་ཁ་ཐུག་མཇལ་གྱི་འདུག་ཨོ་ཁེ། ད་ག་ང་གཉིས་ད་ལྟ་ལྷོད་ལྷོད་བྱས་བསྡད་དེ་ཡོད། ད་ཆུ་ཚོད་10་པ་ཙམ་ལ་འགྲོ་ཡ་ཡིན་ད་ར། ད་ལྟ་ངས་རྣམ་པ་ཚོར་འདི་ལབ་དགོས་བསམ། ད་ལྟ་ག་ང་གཉིས་ད་ལྟ་ཨེ་མ་ཛོན་པ་རའིམ་ནང་ལོགས་ལ་ཡ་ད་པི་ར་མིཌ་སྔས་མ་ངས་MLM་སྐོར་ལ་ཅིག་ལབ་སོང་ཨ། མི་གི་རོགས་པ་ཕར་ཚུར་སྐད་བཏང་ཡ་ཅིག་འདི་མུ་བི་འདི་ལྟ་བསྡད་ཡོད་རོ། སོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་རོ། ཨེ་མ་ཛོན་ནང་ལོགས་ལ་འདིར་ད། The Pyramid Scheme། གཅིག་པ་གཅིག་རྐྱང་འདི་ནང་ལ་སྟོན་གྱི་འདུག་རོ། ཁོ་ཚོ་གི་པི་ལེ་བྱེད་དེ་ག་ཁོ་ཚོ་གི་མི་ལ་ག་འདྲས་མགོ་སྐོར་གཡོག་གི་ཡོད་མེད་རོ། ཨ་ནི་སོ་སོ་སྤུན་ཀྱག་དང་རོགས་པ་དེ་ཚོ་ལ་འདི་ནང་ལ་དངུལ་བླུག་ཨ་ནི་ཟླ་བ་6་ནང་ལོགས་ལ་ཁྱོད་རང་འདི་ཆགས་ཀྱི་རེད་ལབ་ཡ་ཇོ། ཉར་མཁན་ཆགས་ཀྱི་རེད་ཡ། ཁོ་ཚོ་གི་དེ་འདྲས་སི་ཀེམ་ཡོད་རེད། ད་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཡོད་རེད་ད་དེ་རོ། འདི་ལྟད་མོ་དེ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད། སོ་སོ་གི་སྤུན་ཀྱག་གྲོགས་པོ་གྲོགས་མོ་ཚང་མ་ལ་བསྐུར་རོགས་བྱེད་རོ། འདི་ནང་ལ་སྟོན་གྱི་རེད། ད་ལྟ་ཁོ་ཚོ་གི་མི་ཚེ་དེ་ཡོད་རེད་ད་ཁོ་ཚོ་ཡོད། འདི་མ་མ་སི་བཏང་ལ་ག། मुझे पर वीक इनकम की आदत लगी हुई है। ད་ཁོ་ཚོར་མགོ་སྐོར་གཡོག་གི་རེད་ད། མི་སོ་སོ་སྤུན་ཀྱག་དང་ངོ་ཤེས་པ་དེ་ཚོ་ལ། सर, आप यूएस में कहाँ गए थे? ओ, Washington city. སི་ཊི་ལ་སྟེ། ད་སློབ་སྦྱོང་མེད་མཁན་ནི་རྐྱང་རྐྱང་རེད་ད་དེ་ལ་དོ། ད་ཁོ་ཚོ་འགོ་ཚུགས་ཤིག་དེ་ད་ཁོ་ཚོ་ནང་ལ་འགྲོ་བྱས་ནས་ཡོད། ཚང་མ་ལ་འགྲེལ་བཤད་རྒྱག་གི་རེད་དེ། मल्टीनेशनल कंपनी है। पापा, तुम्हारा नाती बिजनेस कर रहा है। ད་སློབ་སྦྱོང་མེད་མཁན་དེ་ཚོ་ལ་ཁོ་ཚོ་གི་མགོ་སྐོར་གཡོག་གི་རེད་ད་དེ་དོ། लेकिन बेटा, अब इस उम्र में चार साथियों को जोड़ना हमसे नहीं हो पाएगा। ཨོ་ཁེ། ལགས་སོ། ད་ང་ཚོ་ད་ལྟ་འདི་ནས་མར་ཐོན་ཡས་ཀྱི་དུས་ཚོད་སླེབས་སོང་རོ། ཨ་ནི་ད་ལྟ་ང་ཚོ་དེ་མཚན་གཅིག་དེ་རེད། The Commune Airbnb་ལ་སྐྱིད་པོ་དཔེ་བྱུང་སོང་རོ། ཨ་ནི་བསོད་ནམས་དང་ཨ་ནི་མི་གཅིག་གཉིས་ཀ་ལ་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ང་གཉིས་ལ་དེ་འདྲས་ཅིག་ག་ལབ་དགོས་རེད་ད། ཁ་སང་ནས་དེ་ལ་ཡིན་གཅིག་མིན་གཅིག་ཁོ་རང་ཚོས་ཀྱི་དེ་རོགས་བྱེད་ལབ་ནས་རོ། ཨ་ནི་གཅིག་གི་ག་ལབ་དགོས་རེད་ད། ང་རང་ཁོ་རང་ཚོ་ངོས་ནས་ཁྱོད་གཉིས་ལ་འདུག་སེ་བྱས་ནས་རྔན་པ་ཡིན་ལབ་ཟེར་རོ། ལྷོད་ལྷོད་བྱས་ནས་དེ་རོགས་བྱེད། ཨ་ནི་དཔེ་སྐྱིད་པོ་བྱུང་སོང་རོ། ཨ་ནི་ལྷོད་ལྷོད་འགྲོ། སེམས་པ་ཏིག་ཅིག་ལྷོད་ལྷོད་ཞི་བདེ་འགྲོ་ཆ་ཡ་ཇོ། ཁོར་ཡུག་ཁོ་རང་ཚོ་གི་དེ་འདྲས་བཟོས་ཤག་ཤག་རོ། ལགས་སོ། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། ཨ་ནི་གཙོ་བོ་འདི་སེམས་པ་སྐྱིད་པོ་བཞུགས་རོགས་བྱེད་རོ། ཨ་ནི་ཕན་ཐོགས་ཐུབ་པ་ཡིན་ན་ཡག་ཤོས་བྱེད། ཕན་ཐོགས་མེད་པ་ཡིན་ན་གནོད་མ་སྐྱེལ་རོགས་བྱེད་ལབ་ཡིན་རོ། ཨ་ནི་རྣམ་པ་ཚོ་ངའི་རྒྱབ་ལ་ཡོད་ཀྱི་ལྟད་མོ་འདི་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་རོ། Amazon Prime་ནང་ལོགས་ལ་ཡོད་རེད་རོ། Pyramid Scheme MLM་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་མང་པོ་ཡོད་རེད་ད། ལགས་སོ། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དུ་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། ཨ་ནི་འོ་Airbnb་ལ་བསྡད་ཚར་བའི་རྗེས་ལ་ཨ་ནི་ཅིག་ སྒྲིག་འཛུགས་མ་བཟོས་ནས་ཁོ་རང་ཚོས་ཀྱི་ད་སྒྲིག་འཛུགས་ལབ་ནས་མི་འདུག་བྱེད་དགོས་ཡ་འདི་སོ་སོ་ནང་ལོགས་ལ་ག་འདྲས་འཛུལ་ཡིན་གཙང་མ་གཙང་རྐྱང་ཨ་ནི་འདུག་སེ་འགྲོ་དགོས་འདུག་ར། སོ་ང་གཉིས་ད་ལྟ་འདི་ཆ་ཚང་ཅིག་གཙང་མ་བཟོས་ཨ་ནི་འདུག་སེ་མར་ཐོན་ཡ་རོ། ད་འདི་ཡང་གེ་སི་ཧའུ་སི་འགྲོ་མ་རོ། ཚོ་བོ་བཞིན་བཟོས་བཟོས་ནས་བཞག་ཡ་མ་རེད་རོ། ཉལ་ས་འདི་ཚོ་འདུག་སེ་ལྟེབ་རྩེག་རྒྱབ། ཁ་ཚང་ཁང་ནང་ལོགས་ལ་ང་ཚོ་ག་འདྲས་འཛུལ་ཡིན་པ་རོ། ད་ག་ནང་བཞིན་གཅིག་པ་གཅིག་རྐྱང་ཅིག་བཞག་ནས་འགྲོ་དགོས་རོ། འོ་འདི་ཡིན་ངས་ལབ་དགོས་བསམ་སོང་། ལགས་སོ། ཨ་ནི་ཚང་མ་རྗེས་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས།